མོར་ནིང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་བ་བལ་ཊི། བ་བལ་ཊི་གི་དེ་ག་རེ། རྡོག་རྡོག་ཞིག་ལྟ་བུ་དེ་བཟོས་བསྡད་ཡོད། ལས་ཀ་ཞུ་དེ་ད་དུང་དཀོན་མཆོག་གསུམ། ལས་སླ་པོ་མི་འདུག इतना आसान नहीं है भाई। ལས་ཀ་དཔེ་མང་པོ་འདུག་སྟེང་བ། ད་དེ་བཙོས་དེ་ཡོད་ད། དེ་དེ་བེད་ཁོ་ར་ཆུ་དེ་བེད་ཇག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 ་ཆགས་ར་མ་མ་ལེགས་ཀྱི་ར། ཨ་ནི་ཚོས་དེ་ཅིག་ལྟ་ད་ར། ཨ་ནི་ཡག་ཨ་ནི་ང་སྟོན་རེད་ཤག་ལས་སླ་པོ་མི་འདུག་བ་བལ་ཊི་བཟོས་ལ་ལས་སླ་པོ་མི་འདུག་ད་ཁྱེད་ཚོ། ལས་ཀ་མང་པོ་འདུག་དེ། ད་ཆུ་བཞི་པ་ཟིན་ས་བཞི་པ་ཡོད་ས་ཞིག་ད་གཞི་ནས་ལན་ཟ་ར་ས་ད་ད་གིན་ནས་ཊའིཊ་ཆགས་ས་བི་ཟི་ཆགས་ས། ཨ་ནི་བི་ཌིའོ་རྒྱག་ར་མ་བྲེལ་ལ་བྲེལ་ལ་བྲེལ་ལ་མི་མང་པོ་བྱས་ར་བི་ཌིའོ་རྒྱག་ར་མ་སོང་ཞེས་པ་ངས་རྒྱག་དགོས་བསམ་ས། ཨ་ནི་ཁ་ཤས་བདེ་པོ་བྱེད་ཀྱི་མི་འདུག་ཨ་ནི་རྒྱབ་མེད་ཨ་རྒྱག་ཕི་ན་བ། ད་གཞི་ནས་ད་ལྟ་ང་ཚོ་གྲོང་པ་ཁྱིམ་མཚེས་ཐབ་ཚང་གྲོང་པ་ཁྱིམ་མཚེས་ཀྱི་དེ་པོ་ཅི་དེ་ལ་ཟ་ཁང་ཡོད་ར། ཟ་ཁང་བཀྲ་ཤིས་བདེ་ལེགས་ཟ་ཁང་ནས་ནི་མོག་མོག་ང་ཡིན། ད་ཆུ་ཚོད་4པ་ལ་ལན་ཆི་ཟ་ཡ་རེད། Okay, ཨ་ནི stay tuned, keep watching. ཨ་ནི་གི་བུ་ཆུང་ནོར་བུ་ཀེ་ཧྥེ་ནང་ལོགས་ལ་ང་ཚོའི་ཀེ་ཧྥེ་གི་ཇ་བཟོས་རེད། ཆུང་བ་དེ་ལས་ལས་ལས་མེ་གེ་བ་བ་དེ་ར། ངས་ཁྱེར་ལོ། ལས་ཨོ་ཨོ་ཁེ། ད་ཡང་ཇ་བཟོས་ལས་ཨོ་ཌར་ལས་ས། ད་མགྱོགས་པོ་མགྱོགས་པོ་ཅིག་ཟ་ར་ནི། ཇ་བཟོས་རེད། Okay, stay tuned, keep watching. ཨོ་ཚང་མ་ལ་སྐྱིད་སྡུག་བཀྲ་ཤིས་བདེ་ལེགས། ཨ་ནི་welcome back to our YouTube channel. ཨ་ནི་བཀྲ་ཤིས་བདེ་ལེགས་from སེ་ར། སེ་ར་སླེབས་ཚར་ཡོད། ཨ་ནི་མདང་དགོང་ད་རེས། མདང་དགོང་ག་ཚོད་རེད་ད། མདང་དགོང་གཟའ་ལྷག་ཕུར་བུ། གཟའ་ཕུར་བུ་སླེབས་པ་ཨེམ་ཆི་ལགས་མཉམ་དུ་ཡ་དེ་ལས། ཨ་ནི་ཨེམ་ཆི་ལགས་དེ། ཁ་སང་སྐུ་ངོ་ལགས་ཡི་སྐད་བཏང་ས། སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཡི་སྐད་བཏང་ས་ར། འོ་འདི་ལ་ཨ་ནི་ག་འདྲས་འདུག་ལྟ་ག་སླེབས་རེད། ཨ་ནི་དེ་ཞིག་ལ་སེ་ར་བྱེས་ལ། སེ་ར་བྱེས་ཀྱི་འཕྲོད་བསྟེན་སྨན་ཁང་གི་འགན་འཛིན་གྱིས་ཨ་ནི་ཨེམ་ཆི་ལགས་ལ་ལས་བྱེད་ནས་ལྟ་རོགས་བྱེད་ད་ལབ་འདུག་ར། ཨ་ནི་ཨེམ་ཆི་ལགས་དེ་ལ་ལྟ་ག་སླེབས་རེད་ཡོད་མདང་དགོང་། མདང་དགོང་གཉིས་ཆ་ལ་ལྟ་བྱས་ཨ་ནི་ཨེམ་ཆི་ལགས་བྱས་ནས་ལྟ་ཡ་ཡིན་ད་ཟེར་ད་ག་འདྲས་འདུག་ར། ཨ་ནི་ཁ་སང་ཨེམ་ཆི་ལགས་ད་ཉི་མ་གཅིག་ཕེ་ལ་བསྡད་རེད་ཡོད། སྐུ་ངོ་བཀྲ་ཤིས་དབང་འདུས་ག་ཅིག་དེ་སྨན་བླ་ག་ཅིག་གི་ཚང་སྟེ་ར་བསྡད་རེད། ཨ་ནི་ད་དེ་རིང་གཟའ་པ་སངས་ར། ཨ་ནི་མདང་དགོང་ང་མཉམ་ཅོ་ཧུན་སུར་ཅོ་དེ་ཨ་ནི་ཕར་སྐྱ་ཀ་རང་ཅག་འགྲོ་ཟེར་ར་སྙིང་རྗེ་ཁོ་རང་ཧུན་སུར་ལ་མདང་དགོང་ཕར་འགྲོ་ཡང་ཚུར་རང་གི་ལས་ང་ལས་ཤོ། ཨ་ནི་འོ་དེ་གི་ད། ཨ་ནི་ཨེམ་ཆི་ལགས་སླེབས་ས་ཟེར་ར་ཡང་གྲ་སྒྲིག་རོགས་ཁ་མི་འདུག་ཨ་གཞན་པ་ཚོ་ཡ། འོ་དེ་ཨ་ནི་ཨེམ་ཆི་ལགས་གཅིག་པོ་འགྲོ་ཆ་ས་མདང་དགོང་ཡ། ཨ་ནི་མདང་དགོང་གཅིག་ག་ལ་ད། ང་ཡི་རོགས་པ་ཡང་མི་འདུག་ཡ། རོགས་པ་དང་ཐག་རིང་པོ་དེ་འོ་ར། ཨ་ནི་ང་ར་ཨེམ་ཆི་ལགས་བྱས་ང་བྱས་ནུ་བྱས་ཨ་ནི་ང་ཚོ་གསུམ། སྦག་སྦག་ང་ཏིར་པལ་འགྲོ་རེད་ཡ། ཨེམ་ཆི་ལགས་སྦག་སྦག་བཏང་ས་ནུ་ང་ར་ངའི་རྒྱབ་ལ་བསྡད་བྱས་ཨ་ནི་ཕ། ཁྱིམ་ཞི་བ་ལ་ཕར་འགྲོ་ཨ་ནི་ཨེམ་ཆི་ལགས་ཕར་དེ་སྐོར་ར་འགྲོ་ཁྲིད་པ། དེ་བྱས་ཨ་ནི་དེ་ཤུལ་ལ་དགོང་དག་Tibet Resort དེ་ཁ་ལག་ཟ་ཡ་ཞེ་པོ་མང་ཅིག་སྒོ་རྒྱག་ཤི་དང་། ཨ་འགྲོ་རེད་ཨ་ནི་དེ་རིང་ཞོགས་ཀས་ཨ་ནི་ཨེམ་ཆི་ལགས་ཤོག་ཆ་སྤྲད་རང་མ་སོང་། ང་ལག་པ་ཡོད་སུ་སྐྱེ་དེ་ཨེམ་ཆི་ལགས་ཀྱིས་ཉི་མ་གསུམ་རིང་ག་ཨ་ནི། ངས་ནི་ངའི་ལག་པ་ཨེལ་བོ་དེ་ལ་བཏང་ཡོད་རེད། དེ་ནི་ལག་པ་ཨེལ་བོ་ལག་པ་ཨམ་ཅིག་ཡ་ཧོ་དེ་ལ་བཏང་ས། ཨ་ནི་དེ་པོ་ཅིག་ལག་པ་ཡང་འགུལ་སྐྱོད་བཏང་ཡ་མེད་ཀྱི་རོ་ཆགས་སི་ཡ་དེ་ན་ཡི་དུ་ཡ་ཧོ་དེ་གི་ད་པོན་གཞན་པ་ང་ནེམ་ར། བཏང་ཡོད་ད་དེ། དེ་སྔོར་དུ་རོ་ཆགས་ད་དེ་དམར་རོ་ཆགས་ད། དེ་ད་དེ། མདང་དགོང་ད་ནས་འདི་ཆེ་ཐུང་ལག་པ་ཡིན་ཕྱིན་འགྲོ་བསྟན་པ་ཡ། ཧོ་དེ་ངས་ནི་དེ་མ་གང་ཚོ་ནག་གོར་དང་དེ་ནི་ནི་ཆེ་དེ་པོ་པུ་ར་ཚང་ནག་གོར་ར་བིར་དེ་གོར་ར་ཧོ་དེ། ནམ་ཅི་ལས་ཁ་སང་ནི་ཨེལ་བོ་འགྲམ་དེ་ནེམ་དེ་རེད་ཡ། ཨ་ནི་ཉི་མ་གསུམ་འགྲོ། དེ་ཚོ་གང་ལ་པོན་གཞན་པ་གང་ནེམ་ས། ཨ་ནི་ཆས། ད་འོ་དེ། ད་སང་ཉིན་ད་དེ་རིང་ནས་བཏང་ཡ་རག་མ་རེད། དེ་རིང་གཟའ་ཕུར་བུ་ར། དེ་རིང་ནས་བཏང་ཡ་རག་མ་རེད་ཡ། ཨེམ་ཆི་ལགས་ད་དེ་ནས་ཕ། ཀོ་ལི་གྷལ་ལ་ཕེབས། ཨ་ནི་དེ་ནས་རྗེས་ལ་ལྡི་ལི་འགྲོ་ཡ་རེད་ཤག་འོ་དེ་གི། ཨ་ནི་ལྡི་ལི་འགྲོ་ས་ཡ་རྗེས་ནས་ཨ་ནི་ལྟ་ཡི་དེ་བྱས་ཤག་ད་ཨེམ་ཆི་ལགས་དེ་ལ་ག་འདྲས་འདོད། ད་ཨེམ་ཆི་ལགས་གཙོ་བོ་དེ་ག་རེ་དགོས་འདུག་ལབ་ན་ཨེམ་ཆི་ལགས་ད། མི་གི་རི་སི་པོན་ཡག་པོ་སྤྲད་དགོས་འདུག་ར། ཨ་ནི་ཕི་རི་ད་ཅེག་ཨབ་ར་ཚང་མ་ལ་མི་མང་ག་ཚོད་སླེབས་ནི་རེད། སྐུ་ཞབས་ག་ཚོད་སླེབས་ནི་རེད། ཚང་མ་ལ་ཕི་རི་རེད་ད། ཡིན་ནའི་ཨེམ་ཆི་ཁོ་རང་ལ་ཞབས་ཕྱི་ཞུ་མཁན་ཨ་ནི་ཡག་པོ་དང་བླངས་ཐོན་མཁན། ཨ་ནི་ཚ་སུ་པོ་འགྲོ་ཡིན་ན་ཨ་ནི་གློ་དེ་ཡིན་ར་གློ་དེ་ན་ཨ་ནི་འདུག་ཨ་ནི་ལས་རེད་ཤག་ད་ད་ཐག་ཆོད་རྒྱུ་རེད། ཨ་ནི་ལས་ད་ལས་རེད་འདུག་ར། ཡིན་ན་ཡང་ཨམ་ཆི་ལ་ད་སེམས་པ་ཆགས་གོ་ར། དང་པོ་དང་པོ་མིའི་སྐད་བཏང་སོང་ད་ན་ཨ་ནི་མི་དེའི་ཕར་ཕྱོགས་དེ་ག་འདྲས་བྱེད་ཀྱི་འདུག་ཨ་ནི་དེ་ཧ་གོ་གོ་ར་ཡ། ཨ་ནི་ཨམ་ཆི་ལ་ཡོད་དེ་དང་པོ་དེ་སི་ཉོ་བས་ཉོ་བས་ས་རེད་ཡ། ག་ཅི་ན་ན་ཨམ་ཆི་ལ་དེ་བདེ་སྐྱིད་ལ་དེ་ཨ་ནི་གྲ་སྒྲིག་རོ་ག་བོ་ཞིག་འདུག་ཡ། ཡ་མར་དེ་ཨམ་ཆི་ལ་འགྲོ་གོ་ར། ཉི་མ་ཉང་རུམ་ན་ཟུན་དེ་མ་ར། ཨ་ནོ་དེ་གི་ད་ཨམ་ཆི་ལ་ད་ལྟ་ཡོད་ད་རྗེས་ནས་ཧ་གོ་ཡ། ང་དེ་ལ་ཡི་ལ་ཡི་བྱེད་གོ་ར། ནང་གཙང་མ་བཟོས་པ་ནི་ནུ་ག་ད་ནུ་གཅིག་པོ་བསྡད་དེ་ར་ཡ། ནི་ཝ་རན་ཌ་ཚང་མ་འདི་རེད་ཤག་ད། ལོ་མ་དང་ཐ་ལ་དང་ཚང་མ་རེད་ཤག་ད། ཁོ་རང་ཀེ་ཧྥེ་འགྲོ་སློབ་གྲྭ་འགྲོ་ཕྱི་ར་ཡ། རུམ་གཙང་མ་བཟོས་བ་རང་རུམ་དེ་གཙང་མ་བཟོས་ནི་ད་རྩམ་པ་ཟ་ཕྱིན་པ། ད་དེ་ནི་ངའི་རོགས་པ་ནང་ལ་ཡོད་ར། ལྷ་མོ་སྐྱིད་ངའི་རོགས་པ་ར། ཨ་མ་ནང་ལ་དེ་དུ་རུ་འགྲོ་འགྲོ་ཡིན་པ་ཡང་བེག་གཉིས་སྐྱིན་འགྲོ་རེད་ཡང་དུ་རུ་འགྲོ། ལག་པ་བཀྲུས་ཐུབ་མི་འདུག་ཡ། ལག་པ་དེ་སེ་འདྲེ་འདྲེ་བྱས་ནས་དེ་ཟུག་གི་འདུག་ཡ། ནམ་དེ་ལ་ད་ལས་ཀ་བྱེད་ལ་ས་ལས་ཀ་བྱེད་བྱས་ན་ནི་ཁོ་རང་ག་རེ་ལ་འགྲོ་རེད་ལ་ས། འོ་འདི་གི་ད་ཀེ་ཧྥེ་དེ་སང་ཉིན་སྒོ་ཕྱེ་ད་ང་བི་ཌིའོ་སང་ཉིན་བླུག་གི་ར་མ་ཤེས། གཟའ་སྤེན་པ་དེ་བི་ཌིའོ་བླུག་གི་རེད། ཨ་ནི་སྤེན་པ་ཉི་མ་ཟླ་བ་དེ་མ་ཚང་མ་ཡོད་རེད། ད་ཀེ་ཧྥེ་སྒོ་ཕྱེ་ཡོད། ཚང་མ་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཅན་ཏིང་ལིང་ཆོས། བེག་འདི་གང་འགྲོ་བ་རེད། འདི་གང་རེད། ནུ་ཁོ་རང་ཡི་དུ་ལོ་ས་ནི་ཤ་ཤི་ང་ཡི་དུ་ལོ་ས་ནི་ཁྱིན་འདི་ར། འདི་གང་ཚ་དུ་ལོ་རེད། འདི་གང་ཚ་ཝ་ཤིང་མ་ཤིན་འགྲོ་དྲན་པ། ཨ་ནི་འདི་རེད་ད། ཨམ་ཆི་ལགས་ཡིན་པ་དེ་ཞལ་ལག་རེད། གཅིག་ཉལ་ཅིག་རེད། ཅི་ཀིན་བི་བིམ་བབ་རེད། Special dish. Veg པད་མ་ག་ཅིག་བེཇ་པད་མ་ག་ཅིག་བེཇ་སི་ཊིམ་མོ་མོ་ཝ། ཨ་ནི་གཞན་པ། Bibimbap sauce. Red chilli. ཀ་སྟོ་ཚ་ལེ། ཡུ་ཊུབ་པ་ཚོ་མཉམ་དུ་ཁ་ལག་ཟ་ཁ་ལག་ཅིག་འདུག་ལམ་སེང་ལུག་འདུག་ད་དེ་འདི་མིན་རེད་ད། སི་པེ་ཤལ། ག་འདྲ་འདུག་འདི་ལ་ཞལ་ལག་ག་འདྲ་འདུག་ཨོ་སི་ཏུ། ཨོ་སི་ཏུ། ལག་པ་གཡོན་མ་ཟེར་གཡས་པ་བཀྱག་ཐུབ་མི་འདུག་འདི་ལག་པ་ཉལ་སོང་། འདི་དཀར་ཅན་མ་རེད། དཀར་ཅན། ང་ལུས་མེད། ང་ལུས་མེད་ས་ཡ། ང་ལག་པ་གཡོན་མ་ཡི་ས་དེ་ཡ། གཡས་པ་མ་ས་སྟངས་ར། བཀྱག་ཐུབ་མི་འདུག་ས། མིང་པོན་དང་ནིམ་ས། ང་ཞིག་ད་ལྟ་རྙིང་པ་ར་ན་ཚ་ཡོད་རྙིང་པ། ལོ་14་འགྲོ་གོ་རེད་ཡ། འོ་དེ་ད་གྲྭ་ཡ་ཏིས་ཁག་པོ་ད། ཨ་ནམ་ཅི་ལ་དེ་ལ་བེ་ལ་ཀོ་བི་ལ་ལས་ཐུ་ན་ང་མུ་མཐུད་བཏང་ཡ་རེད། གྲྭ་ཡ་གི་རེ་བ་ཡོད་རེད། ང་ལ་ཁ་ལ་ཟ་ཡ་ཡིན། ཨ་ཤ་ནོ། འདི་ཅི་ཡིན་ཟེར། ད་དེ། ལྷ་མོ་སྐྱིད་ནང་ལ་དུག་ལོག་བཀྲུ་ག་སླེབས་ཡིན་པ། དུག་ལོག་བཀྲུ་ག་སླེབས་ཡིན་པ། དུག་ལོག་བཀྲུས་ཚར་རེད་ད། དང་པོ་ཚ་ཚ་དང་པོ་ཚང་མ་དེ་སྐམ་ཟེར་ར། ད་གཉིས་པ་བ་ཀེ་ཊི་གཉིས། ནང་ལ་སྐམ་ག་རེད་ར། དེ་སྐམ་དེ་དེ་དེ་ལེ་བ། དེ་མེ་ཏོག་དཔེ་སྙིང་རྗེ་མོ་ད་ཨམ་ལ་འགྲམ་ད། དེ། མེ་ཏོག་སྙིང་རྗེ་ཤོས་དེ། ཨ་ཡ་ད། ཉི་མ་ཚ་བོ་ཞུ་ཐུབ་ཨ། ཨམ་ལ་བཀའ་དྲིན་ཆེ་སོང་། ལག་པ་ཐུག་མ་པར། ཉི་མ་ཡོད་ཚ་བོ་དེ་གི་ཨ་མ་མ་ང་མགོ་ན་སྐྱེ། ཨམ། ད་དུ་རུ་པུ་རུ་ཏི་ཡ་ལེ་ཡོད་པ། ནུ་ལན་ཆི་བྲེག་ར་མ་ལེ། ཨ་ནི་ང་གཉིས་ཁ་ལག་ཅིག་ཟ་འགྲོ་ཡིན་པ། ཀུ་ནམ་ཀེ་ཧྥེ་ལ་ཁ་ལག་ཟ་འགྲོ་ཡིན་ད་ར། ཀུ་ནམ་ཀི་ཅིན། ཀུ་ནམ་ཀི་ཅིན་ལ་ཁ་ལག་ཟ། ཀུ་ནམ་ཀི་ཅིན་གི་ཨ་ཅག་སྦྱིན་བདག་གི་ཁ་སང་ང་ལ་མང་པོ་ཉོས་ཤི་སྟེ། HDM ག་ཅིག་ཉོས་ཤི། ཁ་སང་ང་ཡོད་མ་ར་ཨན་ཏེ་རང་མ་སི་ཏ་སི་ར་ར། ང་དེ་འདྲ་ཅིག་སུ་ཀོ་ལི་གལ་དེ་ར་འོ་དེ། ད་HDM ནི་ཨ་ཅག་མོ་རང་དེ་ཤོ་པིང་ཕྱིན་ས་ར་ང་ལ་ཡང་ཉོས་ཤི། ང་ག་རེ་ག་རེ་དེ་ཨ་ནི་ཨན་བོག་སིང་བྱེད་ངེས་འགྲོ་ས་ར། ཨ་ནི་ཨ་ཅག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨོ་འདི་སི་ཀི་ནི་རེད་ཤག་སི་ཀི་ནི་ཇིན་སི། དཀར་པོ་གཉིས་ཀྱི་མ་ལ། ད། སི་མོལ་སའི་ཛི་བྱས་ཤག་ང་སའི་ཛི་ཏག་ཏག་བྱེད་ཟེར། ཡིན་མཁན་ཏག་རེད་ཇིན་སི་བྱས། ང་ལ་གི་མོ་བོ་ཞིག་དེ་དང་དེ་ག་རེ། ཇེན་ཛི། ཇེན་ཛི་རེད་ཤག་དེ་ཕུལ་རེད་ཤག་ཨོ་ང་ཕུལ་དགའ་བོ་ཡོད་ར་དེ་ཕུལ་དགོས་ཤག་ཧའི་ནེག་ཊེབ་ཡོང་དང་། སྐམ་པོ་སྐམ་པོ་སྐམ་པོ་ཞིག་སྐམ་པོ་སྐམ་པོ་ཞིག་ཚ་བོ་ཞིག་པུ་ར། འདི་ནི། དེ་ཕུལ་ཡིན་ཤག་གཅིག་པ་ཡིན་ཟེར་གྱི། གཅིག་པ་རེད་ཤག་འགྲོ་འགྲོ་རེད་ཤག་ནག་པོ་དང་བྷ་རའུན་རེད་རེད་ཤག་ད་གཅིག་ནག་པོ་ང་གོན་ཡོད་བྷ་རའུན་ཁྱོད་གོན། ཁྱོད་སྐྲ་ཕྱིར་འདུག་གྲོགས་ཐོན་གྱི་རེད། ཁྱོད་གོན་ན་གྲོགས་ཐོན་གྱི་རེད་ག་ལ་དེ་དེ་ཡོང་གོ་མ་རེད་ཁྱོད་དེ་དེ། དེ་ངའི་ལ་བུམ་པ་ཡ། གཉིས་བྱས་ར། དེ་ཅིག་དེ་ག་ཡིན་ན། ཡག་ད་ཡག་པོ་ད། ཧའི་ནེག་དགུན་ཁ་ང་ལ་དགུན་ཁ་ལས་ར། ཏག་ཏག་རེད་ཤག་ད་ང་ལ་ཕུལ། ཕུལ་རྐྱང་རྐྱང་རེད་ཤག་དེ་ནུ་ཁྱོད་ལ་ཡིན་ཟེར་དེ་ནུ་ཁྱོད་འདུག་ག་དེ་ཡིན་རྗེས་དེ། ཝའོ། ཤར་རེད། ཤར་རེད། ཝའོ། དེ་པུ་མ་རེད། དེ་ཟེར་ད། ང་ལ་མི་འདུག་འགྲོ་ལ་དེ། ཨོ་ད་དེ་ཡ་དཀོན་མཆོག་གསུམ་ཇ་ཀེཊ་ཟེར་ཤག་དགུན་ཁ་ཇ་ཀེཊ། དགུན་ཁ་ཇ་ཀེཊ། ཏག་ཏག་རེད། ཡོང་འདུག་ར། ང་ལ་ཏག་ཏག་ཡིན་ཟེར་ད། དེ་ད་ནི་སུ་ར་དེ་མ་ཐོན་ད། ཤོག་དེ། ཕི་ཊིང་། དེ་དེ་འདྲ་ཞིག་གོས་ལ་མེད་ཏག་ཏག་རེད། ཏག་ཏག་རེད། ཐུགས་རྗེ་གནང་ཡིན་ན་འགྲོ། དགོང་དག་གན། ཀེ་ཧྥེ་ནི་ཡ་ལ་གྲོང་མོ་དང་དུ་གན། ཨའི། ད་ཁྱེད་ལ་འདུག་ད། ཁྱེད་ལ་འདུག་དེ། ཁྱེད་ལ་དེ། ཨ་ནི་མ་རེད་ང་རེད་ཤག་ཇ་ཀེཊ་གཉིས་བསྐུར་དང་ང་ཅིག་ཁྱོད་ལ་རེད་སོང་། འདི་མ་རེད། ཤོང་མར་ནོར་ཚོད་སོང་དེ་ཞིག་ད་ཀུ་ཅི་མ་རེད་ཡ་ཀུ་ཅི། ཨ་དེ་ང་ལ་འདུག་མ་རེད་ལས་ནོར་ཚོད་མ་འགྱེད་ད་ཞིག་ཚོར་ར། ཐོ་ཡ་ཉོ་ཚོད། ད་ང་ཉོ་མ་རེད་ད་དེ་ལས་ཁྱེད་རང་ཉོ་ཞེས་ལ། དེ་ཡ་དེ་ཧའི་ཧའི་དེ་ཞིག་ཨ་ཅེ། ང་ལ་ཏི་ཤར་ཅིག་དེ་རེད་ལས་མི་ཁ་ཤས་དགུན་ཁ་ཅིག་ཅ་ལག་ཚང་མ་རག་སོང་། ཀོ་གཉིས་སྐོར་རག་སོང་། Oh my god. ཨ་ད་ལིང་ད་འོ་ཐུགས་རྗེ་གནང་ཅ་ལག་མ་དེ་དེ་དུ་ལོ་མང་རེད་ཀོ་ཤི་ད། ཨ་ནི་ཐུགས་རྗེ་གནང་ལས་མེད། Thank you, thank you so much. ཐུགས་རྗེ་གནང་། Thank you so much too. ངའི་སྐྱེ་དམན་འདི་འདྲའི་སྐོར་ཐུགས་རྗེ་གནང་ལས་མེད། དགའ་སོང་ར། དེ་མི་སྲིད་དགའ་སོང་། ཏུ་ཏུ་སི་རེད་ཨན་བོག་སིང་། ད་གི་ཐུ་རོ་པུ་ར་ཏུས་ཆི་ར་ཁ་ལག་ཟ་རུ་ཏག་ཏག་ཉིན་པར་ར་སོང་ཅེ། ཨ་ནི་ཐུགས་རྗེ་གནང་ལས། ཨ་ནི་དགུན་ཁ་ཨ་ཅེ་ཅ་ལག་ར་ཀོར་ད་ཀོར་དང་སུ་རུ་དེ་དེ་ར་ཧའི་ནེག་འགྲོ་རེད་ད་ར། ཐུགས་རྗེ་གནང་ལས། ཨ་ནི་ད། ད་ཁ་ལག་རྒྱག་ས་ཟ་ར་ད་གཉིད་ཤོར། ཨ་གོ་ལ་ཏི་སི་ང་ཡིན་ཀེ་ཧྥེ་འགྲོ་རེད་ཡ། ཨ་ནི་འོ་དེ་ཉིན་དུང་ཏི་སི་ཅི་ལུ་གོ། མ་རེད་ནོ། ད་གོ་ལ་པ་འགྲོ་རེད་འགྲོ་རེད་ཡ། དེ་གི་ལན་ཆི་བྷི་རེག་མ་ལེ་ར། ད་ཆུ་ཆགས་སུ་འདུག་ཨ་འགྲོ་རེད། ཏིང་ཏིང་ཅི་གོ། ཀེ་ཧྥེ་ལེ་སེང་ཀེ་ཧྥེ་གོ་ཆི་ཆུ་ཚོད་5་ལ། ད་ང་བ་མཉམ་དུ་ང་ཚོ་པར་ཊི་བཏང་ཡ་རེད་ལེ། བོང་ཌ། ད་རེས་ཕ་དེ་དལ་པུ་རི། དལ་པུ་རི་ཟ་རེད། གང་སེ་དེ་ཡིན་ན་མིན་ན་ད་ཚང་མ་དེ་འདྲ་གཅིག་བྱས་བྱེད་དགོས་རེད་ལེ། དེ་འདྲ་གཅིག་བྱས་བྱེད་དགོས་རེད་ཅོ། ཞིམ་པོ་ཞིམ་པོ་ད། ཝའོ་ཡ་མི་ཡ་མི། དྲི་མ་དང་དྲི་མ་ཞིམ་དྲན་ཁ། ཨ་ལ་གོ་ལ་ཟ་རེད། ཁོ་ན་ང་གཅིག་མ་ཟ་མེད་ཁོ་ན་གཅིག་ཚ་འདུག་ཏིས་ལུ། དལ་པུ་རི་ཟ་མེད། ཚ་འདུག་ཁ་སོང་དེ། ཨ་མ། ཡང་ཤི། ནུ་ཤོ། ཡ། ང་སེམས་ཅན་པིན་ཡོད། སེམས་ཅན་པིན་ཡོད། དེ་རིང་གར་མེད་གར་མེད་ཆུ་པ་དེ་ལ་གར་མ་ལ། བོང་ཌ། ཨེ་ཞིམ་པོ་འདུག་ཟ། ཞིམ་པོ་འདུག་ག་ཁྱོད་རིན་པོ་ཆེ་ཟ་ཡོད། མཁྲེགས་པོ་མཁྲེགས་པོ་མ་རེད། ཁ་ཤས་མཁྲེགས་པོ་ལུས་དང་ཞིམ་པོ། ཁོ་ཚོ་ཞིམ་ཁྲེལ། ཁྱོད་རིན་པོ་ཆེ་ཟ་ཡོད། ཙུའི་མི་འདུག་ཚ་བོ་ཚ་བོ་མི་འདུག་གང་ཟེར། ཙུའི་ས་རེད་མགྱོགས་པ་རེད། ཨ་ལས། མི་མགྱོགས་པོ་ཞིག་དང་། ཀིབ་དང་པོ་ཡིན་ས། ང་ཚོ་འོ་གཅིག་དང་། དང་པོ་ཚུན་ཆ་ཞིག་བོང་ཌ་ཡང་རྫོགས་ཚར་ཞིག་ཏིས་པ་ལང་། དལ་པུ་རི། དོ་མ་པུ་ར་ག་སྟེ། आसकाओ तुझे अंड के फंडास। ཅ་ནི་དེ་མེད་པ་གཞན་པ་དེ་མི་འདུག་དམར་པོ་དེ། དམར་པོ་དེ་ཡོད་མ་ཁོ་ཚོ་འདི་གཅིག་པོ། ཁོ་ཚོ་དེ་དེ། ཨེ་ཁུ་ཁ། ཁོ་ཡི་ཁ་པས། ག་རེ། ཁ་ག་རེ། གང་ཅི་འདྲ་ཞིག་ནི། ཨེ་འདི་ཨ་འདྲ་བབ་རེད། ཨ་འདྲ་བབ་རེད། ཧའི། བཙོང་མ་འདྲ། ཨ་ཡོད་དེ། ང་འདི་དལ་པུ་རི་སུ་སི། འདྲ་བཙོང་འདི་འདྲ་གང་ལོ། གྲོ་དུམ་རྒྱག་མ་རེད། ཞིམ་ད། ས་ཚོར་རྒྱག་Cheers. ཚང་མ་ལ་གཏམ་བཟང་ཅིག་ལ་ཨ་ནི་ད་ཚང་མ་ཧ་གོ་ཚར་གི་ད་ར། དེ་མེ་སེ་ཇི་ཡ་དུ་མ་རུ་ཅི་ད་ཨ་ནི། ཁྱབ་ཚར་ནིའུ་སི། གང་ནས་གོ་ད་ནིའུ་སི་ལས་ཚར། གང་ནས་མ་སེ་ར་ཅི་ཟ་ད། ཨ་ནི་ལྷོ་ཕྱོགས་ལ་ལྷོ་ཕྱོགས་བེ་ལ་ཀོ་པི་ལ་ཨ་ནི་གོང་ས་མཆོག་ཆིབས་བསྒྱུར་གནང་ཡ་རེད་ཤག་ཕྱི་ཟླ་དང་པོའི་ཏ་རིག་4་ལ། ཚང་མ་ལ། ཚང་མ་བསོད་བདེ་ད་བསོད་བདེ་ཆེར་འགྲོ་ད་ལ་ཡ། ཚོགས་བསོད་ནམས་བསགས་ལ་ཡ། ང་དེ་ལས་ལོ་ལྔ་ལོ་དྲུག་འགྲོ་ར་འདི་གོང་ས་མཆོག་མཇལ་ར་མ་ས་ཉི་མ་ཚར་གཅིག་ཕེབས་རྒྱུ་ཡིན་ང་ཚོ། ང་བེ་ལོ་བེང་ལོར་ཡོད་ཡ། 2015་ལ་ཕེབས་ར། 2015་རུ་ཅི་ཚོགས་འདུ་སྐོར་ཞིག་ཕེབས་ས། འོ་འདི་ཚར་གཅིག་ཁ་ཤི་ད་བླ་མ་གོ་ལ་ཞིག་ཕེབས་མ་ར། དེ་ལ་ཕེབས། སེ་ར་བྱེས་ལ་དེ་ས་ཡིན་ང་། སེ་ར་བྱེས་ཙམ་ལ་འོ་དེ་ར་འོ་དེ་དེ། འོ་དེ་དེ་ད་ཞོལ་ང་འོང་བ་བས་ན་ལེན་པ་ཨ་མ། ཚིག་ཉམས་ལེ་ར་ང་དེ་དེ། བས་ན་ལེ་བས་ཀྱི་ཧུ་ཆ་རྒྱུ་ར་ས། དེ། དེ་ལ་ཅིག་གོང་ས་མཆོག་མཇལ་ཚང་མ་བྱས་ཡ། བེང་ལོར་ལོར་ག་རེ། ཡུལ་ཏོག་སོ་ལོར་འགྲོ་ད་ཨ་མ་པི་མོ་ན་ནི། ཚེ་ན་ལེ་ར་ཁྱ། ཨ་པི་མོ་ཁུ་མེ་མེ་རྒྱུ་ཆ་ཟིན་ཚ་ར་ཉེ་དི་གང་ལ་ཤེས་ནས་ཡུལ་ཉག་དེ་ན་ས་ང་དུག་ཅ་པས། རྒྱུ་མེ་རྒྱུ་ང་དེ་ར། ཅི་གང་ཆ་བ་ཆར་དེ་དུས་ཚོད་གོང་ས་མཆོག་འཁྲུངས་སྐར་སྐབས་སུ་ལེན་ཡིན་ཟེར། ང་དྲན་པ་ཤེས་སུ་དང་པོ་དེ་ང་ཚོ་ནང་དུ་པུ་ར་བས་པུ་ར་བུར་པ། འོ་འདི་ང་ཚོ་མཉམ་པོ་ད་ཡོད་མ་རེད་ད། ཨ་ནི་རེད་མ་རེད་ཁྱེད་ཚོ་མཉམ་པོ་ང་ཚོ་མཉམ་ནས། ང་ཚོ་རོགས་པ་ཚིག་ཡོད་ཨ། མཉམ་ནས་ཨ་མ་ཡར་ལོ་ནི་གཅིག་མྱངས་ཟེར་ཤི་རྒྱ་བ་མི་བཅུ་འོང་ད་ཡང་ངུ་ཤོད་ནི། བརྙན་ཐུང་ད་རང་ཡིན་ར་ང་ཨ་ཅི་ལས། རེད་རེད་ཨ་ནི། ང་ཡུ་ཊུབ་མགྱོགས་པོ་བཟོས་ཡོད་ད་ཡང་འདི་དེ། ཡག་པོ་གནང་དང་། དེ་དེ་ལ་མ་ད། ཟེར་ཉི་མ་གཅིག་ར། ད་རང་ཡིན་ཚང་མ་འཛོམས་མི་ཉིད་ན་སྐྱབས་ཀྱི་བརྩེ་ཡོང་ཚང་མ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ང་བའི་ལ། བའི་བའི་ལ། ཚང་མ་ལ་ཞུ་བའི།